མཛད་རིམ་11། དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་བཀའ་ཤག་གི་གསུང་བཤད་སྩལ་རྒྱུ། དང་ཐོག་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་བོད་ཕྲུག་ཁྱིམ་སྡེ་ད་དབུ་བརྙེས་ནས་ལོ་62 འགྲོ་གི་ཡོད་རེད། ད་ནང་བཞིན་གྱི་ད་རིང་མཛད་སྒོ་འདི་དང་སྟབས་བསྟུན་བྱས། གངས་ཅན་བོད་ཀྱི་ཨ་མ། ཨ་ནི་ལྕམ་སྐུ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཡང་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་འདུ་འཛོམས་གནང་བའི་གི་མཛད་སྒོའི་ཐོག་ལ་ཡང་ཨ་ནི་ཆེད་མངགས་གདན་འདྲེན་ཞུས་ཆིབས་བསྒྱུར་གནང་བའི་གི་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་རྣམ་པ། དེ་བོད་ཕྲུག་ཁྱིམ་སྡེ་རང་གི་ད་ལྟ་བར་དུ་འདས་པའི་ལོ་62 རིང་ལ་ཡང་སྐུ་ལས་སྐྱོན་མཁན་གྱི་ཨ་ནི་འདས་གསོན་གྱི་ལས་བྱེད་ལས་ཟུར་རྣམ་པ། ཨ་ནི་སློབ་ཕྲུག་རྣམ་པ། ཨ་ནི་ད་ཡིན་ཆེད་མངགས་འདི་མཛད་སྒོ་དང་སྟབས་བསྟུན་བྱས་འཛམ་བུ་གླིང་ཕྱོགས་གང་ས་ནས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་མང་པོ་ཞེ་པོ་ཅིག་ཕེབས་ཤག་ཚང་མ་ལ་ཡང་ཨ་ནི་ངའི་བཀའ་ཤག་སྐབས་16 པ་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་གསུང་བཤད་གནང་མཁན་ཨའུ་ཙི་ཡོད་རེད། དེ་ཡིན་དུས་དུས་ཚོད་ཏོག་ཙམ་འགོར་གྱི་རེད། དེ་ཡིན་པ་སོང་ཙང་ཨ་ནི་ངས་རིང་པོ་ཞེ་དྲག་ཞུ་མ་དགོས་པ་བྱས། དོན་དག་སྙིང་པོ་ཁ་ཤས་ཅིག་ཞུས་ན་བསམ་སོང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ཨ་ནི་ཕུགས་རྒྱང་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་ཨ་ནི་སློབ་གྲྭ་འདི་ཚོ་བཙུགས་གནང་ཡ་འདི་གས་དེ་གནང་བ་རེད། དེའི་ཐོག་ལ་ཡང་ད་རྒྱ་གར་དབུས་སའི་གཞུང་གི་ངོས་ནས་ང་ཚོ་ལ་ཡང་མཐུན་འགྱུར་རོགས་རམ་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། དེ་ལ་བརྟེན་ནས་ད་ལྟའི་འཛམ་བུ་གླིང་ནང་ལོགས་ལ་ཡང་ང་ཚོ་ཨ་ནི་མང་གཙོའི་གི་སྒྲིག་འཛུགས་དང་ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་གཞན་དང་མི་འདྲ་བ་ཅིག་ཆགས་ཡོད་རེད་ཞེས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་བཀའ་གནང་ཡ་དང་། ང་རང་ཚོ་ཡིན་པ་ཡིན་ནའི་ཨ་ནི་དུས་རྒྱུན་དུ་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཞིག་ངོམས་སུ་ཆོག་པའི་གི་གནས་སྟངས་ཅིག་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་གའི་ཚང་མ་ལོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་དེ་ནས་རྒྱ་གར་གཞུང་གི་དང་གནས་ཡུལ་གཞུང་གི་རྒྱབ་སྐྱོར་རེད། ཨ་ནི་སྦྱིན་བདག་ཁག་ཚོས་ཀྱི་རོགས་སྐྱོར་བྱས་བྱས་པ་རེད། ཨ་ནི་དེ་ནས་རྐང་འགན་འཁྱེར་མཁན་ཨ་ནི་སྒྲིག་འཛུགས་སོ་སོ་སོའི་ནང་ལོགས་ལ་ཡང་ད་འདས་པའི་ལོ་བཅུ་ཕྲག་མང་པོའི་རིང་ལ་དཀའ་ལས་བརྒྱབ་མཁན་དེ་གའི་དེ། བཀའ་དྲིན་རྗེས་ནས་ཁོང་ཚོའི་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་གི་ཉིན་མོ་འདི་དང་སྟབས་བསྟུན་བྱས་སྔོན་མའི་གི་དཀའ་ལས་བརྒྱབ་མཁན་དང་ད་ལྟའི་དཀའ་ལས་བརྒྱབ་བཞིན་པ་དེ་གའི་ཚང་མ་ལོ་ཡ་ཨ་ནི་ང་ཚོ་བཀའ་ཤག་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་གི་འདོད་པ་བྱུང་སོང་། ཁྱེད་རང་ཚོས་ཀྱི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་བ་ཆགས་ཡག་གི་རྒྱུ་འདི་རྣམ་པ་ཚོས་བཟོས་གནང་བ་རེད་བྱས་ནས། འདི་གཅིག་ཡིན། ད་ད་ལྟའི་བོད་ནང་ལོགས་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་Tibet Action Institute ཟེར་ཡ་དེ་གི་སྙན་ཐོའི་ནང་ལ་བོད་ནང་ལ་ཡོད་མཁན་གྱི་བོད་པའི་ཕྲུ་གུ་ལོ་6 ནས་བྱས་ནས་ལོ་18 བར་དུ་ཨ་ནི་གཏན་འཇགས་སློབ་གྲྭ་ནང་ལ་ཡར་བཅུག་བྱས། སོ་སོའི་གི་སྐད་ཡིག་དང་སོ་སོའི་གི་རིག་གཞུང་སོ་སོ་དང་ཕ་མ་དང་ཚང་མ་ཁ་བྲལ་བྱས། ཨ་ནི་ཕྲུ་གུ་ཆུང་བ་ཚོ་ཡིན་པ་ཡིན་ན་དེང་སང་ཚུར་གུང་སེང་ལོག་པའི་སྐབས་ལ་བོད་སྐད་རྒྱབ་མ་ཐུབ་ཡ་གི་གནས་སྟངས་དེ་འདྲའི་འགྱུར་འགྲོ་གི་ཡོད་པའི་གི་གནས་སྟངས་ཛ་དྲག་པོ་ཅིག་སྒང་ལ་ཡང་སླེབས་བསྡད་ཡོད་རེད། ཨ་ནི་རྒྱ་ནག་གི་ངོས་ནས་སྔོན་མ་འདྲ་བོ་བྱས་པ་ཡིན་ན་བོད་ནང་ལོགས་ལ་ཡང་རྒྱ་མི་རིགས་མང་པོ་ཅིག་བཏང་བྱས། ཨ་ནི་བོད་པའི་གི་མི་རིགས་འདི་རྩ་མེད་བཟོ་ཡ་གི་སྲིད་བྱུས་ཅིག་འདུག་ཅིང་ཟིན་བསྡད་ཀྱི་ཡོད་རེད། ཡིན་ནའི་2020 གི་མི་འབོར་གྱི་གྲངས་གཞི་དེ་ལ་བལྟས་པ་འདྲ་བོ་བྱས་པ་ཡིན་ན། རྩ་བའི་གི་བོད་ནང་ལོགས་ལ་རྒྱ་མི་རིགས་ཀྱི་གྲངས་ཀ་འཕར་ཡོད་རུང་། ང་ཚོའི་དངངས་འཚབ་བྱས་པ་ནང་བཞིན་ཅིག་བབས་མེད་པ་དང་། ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འདི་བོད་ནང་ལོགས་ལ་མི་འབོར་སྤོ་ཤུགས་ཀྱི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་འགྱུར་བ་བཏང་མ་ཐུབ་པ་ཡིན་པ་ཡིན་ནའི། སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡང་བོད་པའི་སྐད་ཡིག་མ་བསླབ་པ་བྱས། རྒྱ་སྐད་ཡིག་རང་གཙོ་བོ་བྱས་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཡིན་ནའི་རེད། གང་ཅིའི་ཐོག་ལ་ཡང་འཁྱོག་བཤད་བྱས། ཨ་ནི་བསམ་བློ་བཏང་སྟངས་ནས་བྱས་ནས་ཨ་ནི་དམར་ཤོག་གི་བསམ་བློ་བཏང་སྟངས། དམར་ཤོག་གི་ལོ་རྒྱུས་འདུག་བྱས་བྱས་གང་ལྟར་བོད་ནང་ལ་ཡོད་མཁན་གྱི་བོད་པའི་གཞོན་སྐྱེས་དེ་གའི་ཚང་མ་ལོ་ཡང་རྒྱ་རིགས་རང་ལ་འགྱུར་བའི་གི་སྲིད་ཇུས་ད་གཏིང་ཟབ་པོ་ཞེ་པོ་ཅིག་བཏིང་ནས་བསྡད་བསྡད་ཡོད་རེད། སྲིད་འཛིན་ཞི་ཅིན་ཕིང་གིས་One Nation, One Culture, One Language ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཞི་ཅིན་ཕིང་གིས་བཤད་བསྡད་ཡ་དེ་ཨ་ནི་རྒྱལ་ཁབ་གཅིག་དང་རིག་གཞུང་གཅིག་དང་སྐད་ཡིག་གཅིག་ཟེར་དུས་ཙམ་པ་ཨ་ནི་ཧན་མི་རིགས་ཀྱི་སྐད་ཡིག་མ་གཏོགས་ཅིག་གིས་མི་རིགས་གཞན་པ་ཚང་མ་ལོ་རྩ་མེད་བཏང་ཡ་གི་གནས་སྟངས་ཅིག་འགྱུར་གྱི་ཡོད་རེད། དེ་འདྲའི་གི་གནས་སྟངས་ལ་བལྟས་པ་ཡིན་ན། བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གའི་དེ་སོ་སོ་སོའི་གི་སྐད་ཡིག་དང་རིག་གཞུང་དང་ཆོས་དང་དེ་ཚོ་སྦྱང་ཡག་གི་འདོད་པ་ཡོད་བཞིན་དུ་ཨ་ནི་སྦྱང་མ་བཅུག་པའི་གནས་སྟངས་ཅིག་དང་། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་ཚོས་སོ་སོ་སོའི་གི་སྐད་ཡིག་དང་རིག་གཞུང་ལ་ཡང་དོ་སྣང་མ་སྤྲད་པ་འདྲ་བོ་ཞིག་ཡིན་པ་ཡིན་ན། ད་ལྟ་ང་ཚོ་སློབ་གྲྭའི་ནང་ལ་ཡོད་བསྡད་པའི་གི་སློབ་ཕྲུག་གནས་སྟངས་གཅིག་རེད་དེ། ད་བཙན་བྱོལ་གྱི་སྤྱི་ཚོགས་དེ་མང་པོ་ཅིག་འཐོར་འགྲོ་གི་ཡོད་རེད། ཕྱིའི་རྒྱལ་ཁབ་ནང་ལ་མང་པོ་ཅིག་སླེབས་འགྲོ་གི་ཡོད་རེད། ད་ལྟའི་གྲངས་ཀ་ལ་བལྟས་པ་ཡིན་ན་ཕལ་ཆེར་40%ཞིག་ཕྱི་རྒྱལ་ལ་སླེབས་བསྡད་ཤག་ཨ་ནི་ཕྱི་རྒྱལ་ལ་སླེབས་ཚར་མཁན་གྱི་མི་རབས་དེ་གའི་ཚོ་གི་སྤུ་གུ་ཡང་ཕ་གིར་སྐྱེས་ནས་ཨ་ནི་ཡང་འཚོ་དགོས་ཡ་གི་དེ་ཚོ་འདྲ་བོ་ཡིན་ན། ད་འདས་པའི་གནས་སྟངས་ལ་མང་པོ་ཞེ་པོ་ཅིག་དཀའ་ངལ་ཆེ་རུ་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ང་ཚོ་སློབ་ཕྲུག་ཚོ་ངོས་ནས་ཨ་ནི་སོ་སོའི་གི་སྐད་ཡིག་དེ་ག་ཚོད་ཁག་པོ་འདུག་བསམ་པ་ཡིན་ནའི་འབད་བརྩོན་ཅིག་བྱས་པ་ཡིན་ན་ལས་སླ་པོ་རང་བཞིན་གྱིས་ཆགས་ཡོང་གི་རེད། ཁག་པོ་རེད་ཤག་བྱས་བྱས་ལག་པ་མ་འཆང་བསྡད་པ་ཡིན་ན་ཡར་རྒྱས་འགྲོ་ཡ་གང་ཡང་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་བོད་པའི་སྐད་ཡིག་ལ་ཡང་དོ་སྣང་བྱེད་དགོས་ཡ། ཕྱི་རྒྱལ་ལ་ཡོད་མཁན་ད་ལྟ་དེ་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ་དེ་བ་ཕེབས་བསྡད་པ་ཚོ་ཡིན་པ་ཡིན་ནའི་རྐང་འགན་དང་པོ་དེ་སོ་སོའི་ནང་ནས་འཁྱེར་དགོས་ཀྱི་འདུག་མ་གཏོགས་ཅིག་གིས་གཞན་པ་ཕྱི་ལོགས་ཅིག་ནས་ཡོང་གི་མི་འདུག་ཨ། འཛམ་བུ་གླིང་གཞན་པ་ལ་སྐད་གཞན་པ་མ་བརྒྱབ་པའི་འགྲིག་ཐབས་ཡོད་མ་རེད། ཨ་ནི་ནང་ལ་ཉུང་མཐའ་ལ་བོད་སྐད་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཕ་མའི་ངོས་ནས་ཆུང་ཆུང་ནས་ནང་ནས་བོད་སྐད་རྒྱབ་བྱས་འགན་ཞིག་འཁྱེར་བ་ཡིན་ན་ཨ་ནི་རང་བཞིན་གྱིས་ཕྲུ་གུ་ལ་ཡ་བོད་པའི་སྐད་ཡིག་གི་བག་ཆགས་དེ་ཡོང་བསྡད་ཀྱི་འདུག་ཨ། འོ་དེ་ཡིན་དུས་འདི་གཅིག་ཐུགས་སྣང་གནང་རོགས་གནང་ཞེས་ནས་ངས་གཅིག་འདི་ཞུ་ཡ་འདོད་པ་བྱུང་སོང་། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་ལོ་རྒྱུས་འདི་ཁྱེད་རང་ཚོ་སློབ་གྲྭ་ཡོད་པའི་སྐབས་ནས་བྱས་ནས་གཏིང་ཟབ་པོ་བྱས་ནས་ལྟ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཨ་ནི་ག་ལ་གང་འཚམ་ཅིག་འཛིན་གྲྭ་12ཐོན། མཐོ་སློབ་ཐོན། འཛམ་བུ་གླིང་ཕྱི་ལོགས་ལ་ཕར་ཕྱིན་པའི་སྐབས་ལ་ཡ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་མི་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡིན་ནའི་རྒྱབ་ཡག་གི་གནས་སྟངས་མེད་པ། གཞན་པ་ཅིག་གིས་ཚུར་རྩོད་པ་བརྒྱབ་པ་ཡིན་ནའི་ཕར་བཤད་ཡག་གི་གནས་སྟངས་མེད་པ་ཅིག་ཆགས་ཡོང་དུས་ཙམ་པ། ཨ་ནི་ང་ཚོ་བོད་ནང་ཡོད་མཁན་གྱི་བོད་མི་ཚོའི་གི་མགྲིན་ཚབ་པ་ཡིན་ཟེར་ཡ་དང་། ཨ་ནི་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་དཀའ་སྡུག་དེ་ནས་སྐྱོབ་ཡག་གི་ཆེད་དུ་ཨ་ནི་ང་ཚོའི་ལས་འགན་སྒྲུབ་ཡག་གི་བྱ་གཞག་དེ་སྒྲུབ་ཐུབ་ཡ་མི་འདུག་བ། སོ་སོའི་གནས་ཚུལ་མ་ཤེས་པ་ཡིན་ན། ཨ་ནི་ང་རང་ཚོའི་ལོ་རྒྱུས་དེ་ང་རང་ཚོས་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གིས་མི་རིགས་གཞན་པ་ཅིག་གིས་ང་ཚོའི་ལོ་རྒྱུས་ལྟ་རོགས་བྱེད་ཀྱི་མ་རེད་པ། དེང་སང་འཛམ་བུ་གླིང་ནང་ལ་ཡང་མགོ་འཁོར་དགོས་རེད། མགོ་འཁོར་ས་མང་པོ་ཞེ་པོ་ཅིག་འདུག་ཨ། ཨ་ནི་བོད་ནང་ལ་ཡང་བོད་པ་ལ་དངོས་གནས་དྲང་གནས་ཀྱི་ཤ་ཚ་ཡོད་བསྡད་མཁན་དེ་འདྲ་ཡིན་ན་བོད་པའི་ལོ་རྒྱུས་ལྟ་སྲིད་པ་རེད། ར་བོད་པའི་གི་སྒང་ལ་ཡང་ཉམས་ཞིབ་འདྲ་བོ་བྱེད་ཀྱི་ཡོད་ན་བོད་པའི་ལོ་རྒྱུས་ལྟ་སྲིད་པ་རེད་མ་གཏོགས་ཅིག་གིས་གཞན་པ་མི་རིགས་གཞན་པ་ཚོས་ཀྱིས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ལྟ་དགོས་ཡ་གནས་སྟངས་ཆགས་ཀྱི་མི་འདུག་ཨ། ཨ་ནི་འཛམ་བུ་གླིང་གིས་རྒྱ་ནག་ལ་ཡང་ག་རེ་ཟེར། རྒྱ་ནག་གིས་འཛམ་བུ་གླིང་ལ་ཡང་འཁྱོག་བཤད་བྱས་བསྡད་ཀྱི་འདུག་ཨ། ད་ང་རང་ཚོ་རང་གིས་དོ་སྣང་བྱས་བྱས་ང་རང་ཚོ་གི་ལོ་རྒྱུས་ཀྱི་གནས་བབ་འདི་མི་གཞན་པ་ལ་བཤད་ཐུབ་ཡས་ཀྱི་གནས་སྟངས་ཅིག་འགྱུར་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། གཞུང་མང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་པའི་ལོ་རྒྱུས་གནས་སྟངས་རྩ་བ་ཉིད་ནས་མ་ཤེས་མཁན་ཆགས་པ་ཡིན་ན། ཨ་ནི་ང་ཚོའི་མི་རབས་འདི་ངོ་ཚ་པོ་ཞེ་པོ་ཆགས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལོ་རྒྱུས་ངེས་པར་དུ་ལྟ་དགོས་ཀྱི་འདུག་ཟེར་ནས་ངས་བཤད་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་མང་གཙོ་གསོལ་རས་གནང་ཡོད་རེད། སྐབས་རེ་སྐབས་རེ་མི་མང་གི་འདོད་པ་དང་མ་མཐུན་པའི་གནས་སྟངས་དེ་འདྲ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེས་ཐུགས་ཐག་གཅོད་གནང་ནས་དུས་དང་འཚམས་པའི་གི་ཨ་ནི་འགྱུར་བ་དེ་འདྲ་བཏང་གནང་ཡོད་རེད། ད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་མང་གཙོའི་ལམ་སྲོལ་ལ་ཚད་དང་ལྡན་པ་ཅིག་འགྲོ་དགོས་ཀྱི་ཡོད་ན། ཁྲིམས་དང་སྒྲིག་གཞི་ཟེར་མཁན་ཚོ་ཤེས་དགོས་ཀྱི་རེད། དེ་གཅིག་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བཅའ་ཁྲིམས་དང་དེ་ཡི་ཡན་ལག་གི་ཨ་ནི་སྒྲིག་གཞི་ཁག་ཚོ་ཡིན་པ་ཡིན་ནའི་འདྲ་འདུག་བོད་ཕྲུག་ཁྱིམ་སྡེ་ཡིན་པ་ཡིན་ནའི་བོད་ཕྲུག་ཁྱིམ་སྡེ་གི་གཏན་ལ་ཕབ་བཞག་པའི་གི་སྒྲིག་གཞི་ཚོ་སྒྲིག་གཞི་གཞིར་བཟུང་བྱས་ནས་ལག་བསྟར་བྱས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ང་ཚོ་ཁ་ནས་ཁྲིམས་ཀྱི་དབང་སྒྱུར་བཤད། གང་ཟག་དབང་སྒྱུར་མ་རེད་ལབ། ལས་ཀ་དངོས་སུ་བྱེད་ཡ་དེ་གང་ཟག་དབང་སྒྱུར་སྒང་ཕྱིན་བསྡད་པ་ཡིན་ན་ཏག་ཏག་བསྡད་ཡ་ཡོད་མ་རེད། ཁ་ནས་བཤད་ཡ་དང་ལས་ཀ་བྱེད་ཡ་གཉིས་དེ་མ་མཐུན་པ་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་མ་འོངས་པ་ཨ་ནི་ཤེས་ཡོན་གྱི་གནས་སྟངས་དེ་ག་འདྲས་ཆགས་ས་རེད། དེ་ཕྱོགས་ཡོངས་ནས་བསམ་བློ་བཏང་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ ང་རང་ཚོ་སྒྲིག་འཛུགས་གཅིག་པུ་གཅིག་མགོ་ཐོན་ཡག་གི་བསམ་བློ་བཏང་བསྡད་པ་ཡིན་ན་ཁུངས་འཁྱོལ་གི་མ་རེད་ད། འདི་འགན་འཁྱེར་མཁན་ཚོ་ཡིན་ནའི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་བསམ་བློ་བཏང་དགོས་ཀྱི་ཡོད་རེད། བཀའ་ཤག་ངོས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། རྣམ་པ་ཚོ་ཏན་ཏན་མཁྱེན་ཡོད་ཀྱི་རེད། གང་ལྟར་འདས་པའི་ལོ་10འི་ནང་ལོགས་ལ་བོད་པའི་ཕྲུ་གུ་གི་གྲངས་ཀ་2012ལོ་ལ་བོད་པའི་ཕྲུ་གུ་20000ལྷག་ཙམ་ཡོད་པ་དེ་ནས་2021ནང་ལོགས་ལ་ཕྲུ་གུ་9700ཞིག་ཆགས་བསྡད་འདུག་བ། ད་འདིའི་ནང་ནས་བོད་ཕྲུག་ཁྱིམ་སྡེ་འདི་མང་ཤོས་ཆགས་བསྡད་ཀྱི་ཡོད་རེད་བ། སློབ་ཕྲུག་གི་གྲངས་ཀ་དེ་ག་ཙམ་མང་ཉུང་རུ་འགྲོ་གི་ཡོད་རེད། ད་ལྟའི་དུས་ཚོད་ལ་ལོ་རེ་རེ་རེའི་ནང་ལོགས་ལ་ཡང་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཕྲུ་གུ་ག་ཚོད་སྐྱེ་གི་འདུག་ལྟ་དུས་ཙམ་པ་ལ་500གཡས་གཡོན་ཞིག་མ་གཏོགས་སྐྱེ་གི་མི་འདུག་བ། ད་500གཡས་གཡོན་ཞིག་མ་གཏོགས་སྐྱེ་གི་མེད་ན། མ་འོངས་པ་འཛིན་གྲྭ་12བར་དུ། འཛིན་གྲྭ་དྲུག་པ་ནས་12བར་དུ་ལོ་དྲུག་དེའི་ནང་ལོགས་ལ་ཡང་ག་ཚོད་རེད། ལོ་དྲུག་ནས་བྱས་ནས་འཛིན་གྲྭ་12བར་དུ། ལོ་དྲུག་ནས་བྱས་ནས་འཛིན་གྲྭ་18ཀྱི་བར་དུ། ད་འཛིན་གྲྭ་དང་པོ་ནས་བྱས་ནས་18བར་དུ་བརྩིས་པ་ཡིན་ན། འཛིན་གྲྭ་18ནང་ལོགས་ལ་ཡང་ཕྲུ་གུ་6000ལྷག་ཞིག་མ་གཏོགས་ལྷག་ས་མ་རེད་བ། དེ་ནས་སྔོན་འགྲོ་བལྟས་པ་ཡིན་ན། འཛིན་གྲྭ་དང་པོ་ནས་གསུམ་པ་བར་དུ། ད་ལོ་གསུམ་ནས་དྲུག་བར་དུ། སྔོན་འགྲོ་ཚོ་ཅིག་བལྟས་པ་ཡིན་ན། དེའི་ནང་ལོགས་ལ་500 500འདྲ་བོ་བྱིན་པ་ཡིན་ན། ད་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་12བར་དུ། སློབ་ཕྲུག་གི་གྲངས་ཀ་དེ་7000ཡས་མས་ཅིག་ལ་ཡ་གནས་ཡག་གི་གནས་སྟངས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། ད་སམ་བྷོ་ཊ་ཁྱབ་ཁོངས་ལ་སློབ་གྲྭ་ག་ཚོད་འདུག་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་བཀའ་གནང་བ་ནང་བཞིན་བྱས་ཅིང་བོད་ཕྲུག་ཁྱིམ་སྡེ་གཅིག་པུ་ནང་ལོགས་ལ་ཡ། སློབ་གྲྭ་ཁག་ལག་ཤེས་སློབ་གྲྭ་དང་ཚང་མ་རྩིས་བྱས་16ཆགས་ཀྱི་འདུག་བ། དེ་ནང་བཞིན་མ་སུ་རི་བོད་ཁྱིམ་གྱི་སློབ་གྲྭའི་གནས་སྟངས་འདུག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་བོད་ཕྲུག་ད་ལྟ་དེ་ཁྱེད་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཕྱག་ལས་གནང་མཁན་ཚོས་ཀྱིས་བོད་ཕྲུག་ཁྱིམ་སྡེ་གི་གནས་སྟངས་ག་རེ་ཡིན་པ་དེ་མཁྱེན་གྱི་ཡོད་རེད་མ་གཏོགས་ཅིག་གི་ཁྱོན་ཡོངས་ཀྱི་གནས་སྟངས་དེ་མཁྱེན་གྱི་ཡོད་མ་རེད་བ། དེ་ཚོ་ཕྲན་ཁ་དེ་ཤེས་རིག་ལས་ཁུངས་ཀྱིས་དུས་ནས་དུས་སུ་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་འགྱུར་བ་ག་འདྲ་ག་འདྲ་འགྲོ་གི་འདུག་ལྟ་གི་ལྟ་གི་བྱས། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་འགན་འཁྱེར་མཁན་ཚོ་ངོས་ནས་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གི་བོད་ཕྲུག་ཁྱིམ་སྡེ་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་ན་ཡོང་ཡོང་མ་རེད་ད། དེ་ངས་ཁ་ཡོད་ལག་ཡོད་ཁ་རི་ཁ་ཐུག་བྱས་ནས་བཤད་ཀྱི་ཡོད་མ་གཏོགས་ཅིག་གི་ང་ཚོ་དེ་སྦས་གསང་བྱས་ནས་ཕན་གྱི་མ་རེད། རྒྱ་ཆེ་ས་ནས་བསམ་བློ་བཏང་། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་སོ་སོ་སོའི་གི་སྒྲིག་འཛུགས་འགན་ག་འདྲ་འཁྱེར་དགོས་ཀྱི་འདུག་དུས་དང་བསྟུན་པའི་གི་འགྱུར་བ་ག་འདྲས་གཏང་དགོས་ཀྱི་འདུག་དེ་ཚོ་ཐད་ཀ་དེ་བསམ་བློ་བཏང་ཡ་ལ་ཡང་ཏན་ཏན་ཕན་གྱི་རེད། ང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་མ་གཏོགས་ཅིག་གི་ཨ་ནི་བསམ་བློ་བུ་དོག་པོ་བྱས་འདུག་བྱས་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། ཨ་ནི་མཐའ་མ་དེ་བསྡོམས་ཏེ་ཞུ་ཡ་དེ། ཨ་ནི་ང་ཚོ་ད་བཙན་བྱོལ་ནང་ལ་རེད། ང་རང་ཚོ་བོད་པ་གཅིག་པོ་མ་ཡིན་པའི་གི་བོད་རིགས་མ་ཡིན་པའི་སློབ་ཕྲུག་གཞན་པ་ཚོ་ལ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་སློབ་སྦྱོང་སྤྲད་ཡ་གི་འབད་བརྩོན་ཞུ་གི་ཡོད་རེད། འོ་དེ་འདྲའི་གི་བརྒྱུད་ནས་ད་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་མང་པོ་ཡོད་རེད་དེ། ཡིན་ནའི་གདོང་ལེན་འདི་གའི་དེ་གོ་སྐབས་ལ་ཡ་འགྱུར་ཐུབ་པ་བྱས་བྱས། རེད་བ། གོ་སྐབས་ལ་འགྱུར་ཐུབ་པ་བྱས་བྱས། ང་ཚོ་གནས་སྟངས་ཇེ་ཞན་ཇེ་ཞན་འགྲོ་གི་ཡོད་པ་ཡིན་ནའི་འདི་ཇེ་བཟང་ཇེ་བཟང་བཏང་ཡ་ལ་ཡ་ཐབས་ལམ་གསར་པ་འདྲ་བོ་དང་ག་རེ་འཚོལ་དགོས་ཀྱི་འདུག་དེ་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། སློབ་ཕྲུག་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ཉིན་རེ་ཉིན་རེ་གི་ཅིག་སློབ་དེབ་དང་འབྲི་ཡ་ཀློག་ཡ་ཙམ་དུ་མ་ཡིན་པ། བོད་སྤྱི་པའི་གི་རྩ་དོན་གྱི་གནས་སྟངས་ཚོ་རྒྱུས་ལོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སློབ་གྲྭ་འགྲོ་གི་འགྲོ་གི་ལ་ཡ་དེ་ཚོ་དོ་སྣང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་ངས་ཁ་སང་སྔོན་མ་ནས་ཞུ་སྡོད་ཀྱི་ཡོད། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཐེངས་མ་གཅིག་བཀའ་སློབ་གནང་པའི་སྐབས་དེ་གཞོན་སྐྱེས་ཚོ་གིས་སོ་སོ་སོའི་གི་ཨ་ནི་འགན་ག་རེ་འཁྱེར་དགོས་ཀྱི་རེད་ཟེར་ཡ་དེའི་ཐོག་ལ། རིན་པོ་ཆེ་ཆུ་ཚོད་1བཀའ་སློབ་གནང་རེད་དེ། འདི་ནང་ལ་གཞོན་སྐྱེས་ཚོ་ཁྱེད་རང་ཚོ་འདི་བྱེད་དགོས་རེད་ཟེར་ནས་རྩ་བ་ཉིད་ནས་གསུངས་མ་སོང་། རིན་པོ་ཆེ་གིས་ཨིན་ཇིའི་ཚིག་རི་སི་པོན་སི་བི་ལི་ཊི་ཟེར་ཡ་དང་བོད་པའི་གི་ཚིག་ལས་འགན་ཟེར་ཡ་དེ་གཉིས་གཉིས་ཀྱི་ཐ་སྙད་གཉིས་ཀྱི་རྒྱབ་ལྗོངས་ཀྱི་ཐ་སྙད་གཉིས་ཀྱི་གོ་དོན་གྱི་ཐོག་ནས་མིའི་བསམ་བློའི་གི་རྒྱབ་ལྗོངས་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེའི་འགྲེལ་བཤད་ཞིག་སྐྱོན་ཡོང་དུས་ཙམ་པ་ལ། ང་དེ་རིང་འདིར་བཤད་བསྡད་མཁན་ཞིག་ཡིན་པ་ཡིན་ནའི་བོད་པ་ཅིག་རེད། ཁྱེད་རང་ཚོ་འདིར་སློབ་ཕྲུག་ཉན་བསྡད་མཁན་ཞིག་ཡིན་པ་ཡིན་ནའི་བོད་པ་ཞིག་ཡིན་དུས་ཙམ་པ། ང་ཚོ་བོད་པ་གཅིག་གིས་བོད་པ་གཅིག་ལ་ཁྱེད་རང་ཚོ་གི་ལས་འགན་ག་རེ་རེད་ཟེར་ནས་བཤད་ཡ་དེ་ཆགས་ཀྱི་ཡོད་མ་རེད་ཟེར་ནས་གསུང་ཡ་དེ་རེད། སོ་སོ་སོ་སོས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་རེད། སོ་སོ་བོད་པ་ཅིག་ཡིན་ན། གནས་སྟངས་མི་འདྲ་ཅིག་འོག་གནས་ཡོད་པ་དང་ལས་འགན་ཐེ་བ་ཅིག་ཡོད་པ་ཤེས་པ་བྱས་པ་ཡིན་ན། ཨ་ནི་སོ་སོའི་གི་སྤྱི་ཚོགས་ནང་ལ་འགན་ག་རེ་སྒྲུབ་དགོས་ཀྱི་ཡོད་མེད་དེ་རང་བཞིན་གྱིས་ཤེས་ཡོང་གི་རེད། འདིའི་སྒང་ལ་ཡང་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། བྱས་ཙང་སློབ་སྦྱོང་ཡག་ཐག་ཆོད་ཅིག་སྤྲད། ཁ་ལག་དེ་སློབ་གྲྭ་དེ་ནས་བཟས། དུག་ལོག་དེ་སློབ་གྲྭ་དེ་ནས་གོན། མ་འོངས་པ་དེ་ནས་ཐོན་ཚར་དུས་ཙམ་པ་ལ་ཡ་སློབ་གྲྭ་ལ་སྡུག་རུས་མི་མཛད་ལབ། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡས་ཀྱི་གནས་སྟངས་འདྲ་བོ་དེ་འདྲ་བོད་ཕྲུག་ཁྱིམ་སྡེ་གཅིག་པོ་མ་རེད། སྤྱི་བཏང་གི་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་རེ་ཟུང་རེ་ཟུང་དེ་འདྲ་ཡོང་བསྡད་ཀྱི་འདུག་བ། བཀའ་དྲིན་བསམ་ཤེས་མེད་པ། རེད་བ། ཨ་ནི་བཀའ་དྲིན་བསམ་ཤེས་མེད་དུས་ཙམ་པ་རང་བཞིན་གྱི་ལས་རྒྱུ་འབྲས་ཡོང་ཡ་ཡོད་མ་རེད་བ། ཨ་ནི་ནང་པ་སངས་རྒྱས་པ་ཡིན་ཟེར་ན་ནི་རྫུན་མ་རེད་བ་དེ། དེ་ཡིན་ཙམ་པ་དེ་ཚོའི་ཐོག་ལ་ཡང་མི་བཟང་པོ་ཅིག་བྱེད་དགོས་ཡ། ད་གིན་ཨ་མ་ལགས་བཀའ་གནང་བ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་ཐུགས་རེ་གནང་ཡ་དེ་ང་ཚོ་མི་བཟང་པོ་ཞིག་བྱེད་ཡ། མི་གཞན་པ་ལ་ཕན་བཏགས་ཡ། འདི་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྐྱེད་སྲིང་བྱས་བྱས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་ལངས་མཁན། བསམ་བློ་བུ་སོག་པོ་བཏང་། རེད་བ། གནད་དོན་ཆུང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 ་གི་སྤྱི་ཚོགས་དེ་ཕར་ཚུར་དཀྲུག་ཡས་དང་དེ་བྱས་པ་ཡིན་ན། ཨ་ནི་ཆོས་སྐལ་མི་འདུག་བ། སློབ་སྦྱོང་སྤྲད་སྤྲད་སྤྲད་བྱས། རེད་བ། འོ་འདི་ཨ་ནི་སེམས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་རིང་སློབ་གྲྭ་ལོ་62་འཁོར་གྱི་ཡོད་རེད། ཨ་ནི་རྩ་བའི་ཆ་ནས་ཁྱེད་རང་ཚོ་ཚང་མ་སློབ་གྲྭ་འདིའི་ཁྱབ་ཁོངས་གཅིག་པོ་མ་རེད། ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ལ་ཡ། ད་གངས་ཅན་བོད་ཀྱི་ཨ་མ་ཞེས་བྱས་མཚན་གནས་སྤྱི་འཐུས་ལྷན་ཚོགས་ཀྱིས་ཕུལ་ཡོད་རེད། ད་ག་ནང་བཞིན་བྱས་ནས་སྐུ་ཚེ་གཅིག་ཧྲིལ་པོ་སྐུ་ལས་བསྐྱོན་པ་རེད། འཛིན་སྐྱོང་བྱེད་ཡ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་ཆབ་སྲིད་སུ་རུ་ཅིག་དང་འགྲིག་མ་འགྲིག་དང་ཤོག་ཁག་སུ་རུ་དང་ཏོག་ཏོག་ཏོག་ཡོང་བསྡད་ཀྱི་རེད། དེ་གས་དེ་དཀའ་ལས་ཁག་པའི་དུས་ཚོད་ནས་བྱས་ནས། ད་ཨ་མ་ཚེ་རིང་སྒྲོལ་མ་ལགས་ནས་བྱས་ནས། ཨ་མ་ཚེ་རིང་སྒྲོལ་མ་ལགས་ཞིང་ལ་ཕེབས་པ་ནས་བྱས་ནས་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་མཛད་འགན་བཞེས། དེ་ནས་ད་ད་གིན་བཀའ་གནང་བ་ནང་བཞིན་བྱས་རྗེས་བོད་ཕྲུག་ཁྱིམ་སྡེ་རང་ནང་ལོགས་ནས་ཕར་ཚུར་འོས་འདེམས་བྱས་ནས། ཨ་ནི་སྐུ་ངོ་ཚེ་དབང་ཡེ་ཤེས་ལགས་ཕེབས་པ་རེད། སྐུ་ངོ་ཐུབ་བསྟན་ལགས་ཕེབས་པ་རེད། ད་ད་ལྟ་རྒན་ཧྲི་ཅུ་ལགས་གནང་བཞུགས་ཀྱི་ཡོད་རེད། དེ་ཚོའི་རྒྱུན་འཁྱོངས་ནས་ད་ཅིག་ག་རེ་ཟེར། མང་གཙོའི་ལམ་སྲོལ་དང་མཐུན་པའི་གི་ཐོག་ནས་འགྲོ་ཡ་དེ་རེད། ཁ་སང་ད་ངས་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་ཐེངས་གཅིག་བྱས་པ་རེད། དེ་དུས་ཙམ་པ་ལ་ཁོ་རང་ཚོས་གསུང་གི་འདུག་དེ་ངའི་གཙོ་སྐྱོང་བྱེད་སྟངས་དེ་ཏོག་ཙམ་མ་འདྲ་ཞིག་བྱེད་ཀྱི་འདུག་བྱས་བྱས་དེ་གསུང་གི་འདུག་ང་ཚོ་དེ་འོས་གྲངས་ཀ་བརྩི་ཡ་ཚོའི་ཕྱི་གསལ་ནང་གསལ་ཐོག་ནས་བྱས་བྱས་བི་ཌིའོ་བརྒྱབ་བཞག་ཡོད། དེང་སང་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་མང་པོ་ཞེ་པོ་ཅིག་རེད་བ། ཡིན་གཅིག་མིན་གཅིག་བསྟན་དགོས་ཡ་གང་ཡང་ཡོད་མ་རེད། ཡིན་ནའི་གལ་སྲིད་རྙོག་དྲ་བཤད་མཁན་བྱུང་ན་ང་ཚོ་ཕྱི་གསལ་ནང་གསལ་བྱས་ཡོད་ད་ཟེར་ནས་བསྟན་ཡོད་པ་ཅིག་དགོས་རེད་ད་ཟེར་ནས་འདུག་བྱས་བྱས་ད་ད་ལྟ་མུ་མཐུད་ནས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཚང་མ་ལོག་གི་ད་ལྟ་བར་དུ་སྐུ་ལས་བསྐྱོན་པ། ཁྱེད་རང་ཚོ་དེ་ཐང་སྟེང་འདིའི་སྐྱིད་པོ་ནང་བསྡད་ཡོད་པའི་གི་པཱ་ལགས་དང་ཨ་མ་ལགས་ཚོ་ང་མཇལ་མྱོང་། མ་གིའི་རྒན་གསོ་ཁང་ནང་། དེའི་ཐང་སྟེང་ཚོ་བཟོ་མཁན་གྲས་ཀ་རེད། ད་ད་ལྟ་ཁྱེད་རང་ཚོ་དེ་སྐྱིད་པོ་བྱས་བཙལ་ཡ་ཡོད་པ་ཚོ་སྔོན་མ་མི་རབས་ཚོ་གི་རྡོ་རེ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 ་ས་རེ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 ་བྱས་བཀོག་བཀོག་བྱས་དཀའ་ལས་བརྒྱབ་བྱས་ལས་ཀ་བྱས་ཡོད་རེད་བ། དེ་ཚོ་རྗེས་སུ་དྲན་ཐུབ་པ་ཡིན་ན་ཨ་ནི་སོ་སོའི་མ་འོངས་པ་ག་འདྲ་བྱེད་དགོས་འདི་ལ་ཡ་བསམ་བློ་བཏང་ཡ་ཏན་ཏན་ཐེ་བ་ཁེ་ཕན་ཞིག་ཡོང་གི་རེད། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ལ་ཡ་ད་རིང་ཁྱེད་རང་ཚོས་ཀྱི་ཆེ་བསྟོད་འདུག་ཕྱིན་གནང་། ཨ་ནི་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་འདུག་ཕྱིན་ནས་གསོལ་རས་གནང་ཡ་དང་། ང་ཚོ་དམངས་གཙོ་ཀ་བ་གསུམ་གྱི་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ད་རིང་ཨ་མ་ལགས་འདུག་ཕུལ་ཡ་གི་གོ་སྐབས་བྱུང་བ་འདི་ང་རང་སྒེར་གྱི་འདྲ་བོ་ཆ་བཞག་གི་ཡིན་ནའི་སྐལ་བ་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་རྩ་བའི་གི་ད་འཛིན་སྐྱོང་ནང་ཐད་ཀར་གྱི་ཕྱག་ལས་གནང་ཡ་ཚོ་ད་མཚམས་བཞག་གནང་ཡོད་རེད། དགུང་ལོ་82་ཕེབས་ཡོད་རེད། དེ་ཡིན་པ་ཡིན་ནའི་ད་དུང་མུ་མཐུད་ནས་ལམ་སྟོན་གནང་དགོས་ཡ་དང་། ཨ་ནི་མུ་མཐུད་བྱས་འདི་བ་སློབ་གྲྭ་ལ་ཡ་ཅིག་གང་ཐུབ་ཐུབ་ཀྱིས་ཨ་ནི་གོ་སྐོན་གནང་དགོས་ཡ་དེ་ནི་ཏན་ཏན་ཡོང་སྲིད་པ་རེད་བསམ་གྱི་འདུག་ཨ་ནི་ཨ་མ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་མ་ལགས་དང་ལྷན་རྒྱས་ལ་ཨ་མ་ལགས་བཀའ་གནང་བ་ནང་བཞིན་བྱས་ནས་ད་འདས་པ་དང་ད་ལྟའི་གི་ཕྱག་ལས་གནང་མཁན་ཚང་མ་ལོག་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞེས་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།